ཡ། ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ངས་དབུ་མ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ་ནང་ལོགས་ནས་ཨ་ནི་དབུ་མ་རང་རྒྱུད་པའི་གྲུབ་མཐའ་གི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་ར། ད་དབུ་མ་ཐལ་འགྱུར་བའི་གྲུབ་མཐའ་སྐོར་ད་འདི་གོ་ཡོད་ཡོད་པ་འདྲ་བོ་ཅིག་རེད། ཡུ་ཊུབ་ནང་ལ་བླུགས་བཞག་ཡོད་རེད། ད་དབུ་མ་རང་རྒྱུད་པའི་སྐོར་ལ་ཡ། སྔོན་མ་གོ་བླུགས་རེད་དེ། ཕྱིས་སུ་ཁ་འཕྲོ་བརླག་འདྲ་ཕྱིན་བྱས་སེམས་ཙམ་པ་དང་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་དེ་གས་དེ་མེད་པ་ཆགས་འདུག་ད་ངས་ཕྱིས་སུ་ཨ་ནི་མདོ་སྡེ་པ་དང་སེམས་ཙམ་པ་དེ་ཆ་ཚང་ཅིག་ངས་བླུགས་ཚར་བའི་ཁུལ་འདྲ་བོ་ཞིག་རེད། ད་དེ་རིང་འདི་ནས་མར་དབུ་མ་རང་རྒྱུད་པའི་སྐོར་ལ་མར་ཅིག་ཞུ་ཐུབ་ན་བསམ་སོང་། ད་དང་པོ་དབུ་མ་པ་ཟེར་ཡ་དེ། དབུ་མ་པའི་གི་ད་དབུ་མ་རང་རྒྱུད་པ་ཡིན་ན་འདྲ་འདུག་དབུ་མ་ཐལ་འགྱུར་པ་ཡིན་ན་འདྲ་འདུག་དབུ་མ་པའི་གི་གྲུབ་མཐའ་དེ་སྲོལ་གཏོད་མཁན་གྱི་གང་ཟག་འདྲ་བོ་དེ་སུ་རེད་ལབ་ན། སྲོལ་གཏོད་མཁན་དེ་སློབ་དཔོན་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར། ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ཆོས་འཁོར་བར་པ། བར་པ་འདི་ལ་ཡ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ལ་བརྟེན་ནས་ཨ་ནི་དབུ་མ་པའི་གི་ད་གྲུབ་མཐའ་འདི་ཨ་ནི་བྱུང་བ་ཆགས་ཀྱི་ཡོད་རེད། ད་དབུ་མ་པའི་གྲུབ་མཐའ་འདི་ཨ་ནི་ཕྱིས་སུ་ཕར་ཉམས་བྱས། ཨ་ནི་ཡ་སྲོལ་གཏོད་མཁན་བཟོ་འདྲ་བོ་འདི་སུ་རེད་ཞུ་བ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ། སློབ་དཔོན་ཀླུ་སྒྲུབ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འོ་ན་མགོན་པོ་ཀླུ་སྒྲུབ་ཡིན་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་པའི་གྲུབ་མཐའ་སྲོལ་གཏོད་ཡས་ཀྱི་བསྟན་བཅོས་ག་རེ་ག་རེ་བརྩམས་ཡོད་རེད། དེབ་ག་རེ་ག་རེ་བྲིས་ཡོད་རེད་ལབ་པ་ཡིན་ན། ཨ་ནི་དེབ་དེ་ལ་ཡ་དབུ་མ་རིགས་ཚོགས་དྲུག་ཟེར་ནས་ད་སྐད་གྲགས་ཚ་བོ་འདྲ་བོ་ཅིག་རེད། ད་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཁ་ཤས་ཀྱིས་རིགས་ཚོགས་ལྔ་ཟེར་ནས་བརྩི་གི་རེད། ཁ་ཤས་ཀྱིས་རིགས་ཚོགས་དྲུག་ཟེར་ནས་བརྩི་གི་རེད། ད་བརྩི་སྲོལ་མི་འདྲ་བ་གཉིས་ཡོད་རེད། ད་རིགས་ཚོགས་དྲུག་འདི་ག་རེ་ལབ་པ་ཡིན་ན། དེ་རེད། དང་པོ་འདི་དབུ་མ་རྩ་བ་ཤེས་རབ་བྱས། གཉིས་པ་འདི་དབུ་མ་རིགས་པ་60་པ་བྱས། གསུམ་པ་འདི་སྟོང་ཉིད་70་པ་བྱས། བཞི་པ་འདི་རྩོད་ཟློག་བྱས། ཨ་ནི་ལྔ་པ་འདི་ཞིབ་མོ་རྣམ་འཐག་བྱས། ད་འདི་ལ་རིགས་ཚོགས་ལྔ་ཟེར་ལབ་ཡོད་རེད། ད་རིགས་ཚོགས་ལྔ་གི་སྒང་ལ་ཡ་དབུ་མ་རིན་ཆེན་ཕྲེང་བ་འདི་སྣོན་པ་བརྒྱབ་པ་ཡིན་ན། ཨ་ནི་དབུ་མ་རིགས་ཚོགས་དྲུག་ཟེར་ནས་བཤད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ད་དབུ་མ་རིགས་ཚོགས་ལྔ་བརྩི་དུས། རིན་ཆེན་ཕྲེང་བ་འདི་མ་བརྩི་དུས། དེའི་ནང་ལོགས་ལ་ཨ་ནི་འདི་ལྔ་འདི་གི་ཨ་ནི་བསྟན་ཡས་ཀྱི་དོན་དག་གཙོ་བོ་འདི་ག་རེ། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ནང་ནས་གཙོ་བོ་སྟོང་པ་ཉིད་ཟེར་ཡ་དེ། བདག་མེད་པ་ཟེར། དབུ་མ་པའི་གྲུབ་མཐའ་ནས་མར་བཤད་བཞག་རྒྱུ་གི་བདག་མེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་ནང་ནས་ལྟ་བ་མཐར་ཐུག་བདག་མེད་པ་ཟེར་ཡ་དེ། ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་གི་ད་འདི་གི་ནང་དོན་འདི་ད་དཔེ་དེ་ག་ལབ་དགོས་རེད། དཔེ་ཇི་མ་ཇི་བཞིན་འགྲེལ་བཤད་རྒྱག་མཁན་འདི་ད་འདི་གའི་འདི་ལྔ་འདི་ཆགས་ཡོད་རེད། ད་དབུ་མ་རིན་ཆེན་ཕྲེང་བ་འདི་སྟོང་པ་ཉིད་སྐོར་ལ་བཤད་ཀྱི་ཡོད་མ་རེད་ལབ་པ་ཡིན་ན། དབུ་མ་རིན་ཆེན་ཕྲེང་བ་གིས་སྟོང་པ་ཉིད་ཀྱི་སྐོར་ལ་གསུང་གི་ཡོད་རེད་དེ། ཡིན་ནའི་དབུ་མ་རིན་ཆེན་ཕྲེང་བ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐོར་ལ་རྩལ་དུ་བཏོན་ནས་གསུང་གི་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་གཉིས་ཀ་ཨ་ནི་གསུང་གི་ཡོད་རེད། ད་དབུ་མ་རིན་ཆེན་ཕྲེང་བ་ཡག་པོ་ཅིག་བལྟ་བ་ཡིན་ན། མངོན་མཐོ་གི་རྒྱུ་ཨ་ནི་ག་རེ་ག་རེ་ཡིན་མིན་དང་། ངེས་ལེགས་ཀྱི་རྒྱུ་ག་རེ་ག་རེ། མངོན་མཐོ་ཟེར་ཡ་ནི་སྐྱེ་བ་རྗེས་མ་ལ་ཡ་ཨ་ནི་སྐྱེ་བ་བཟང་པོ་ཅིག་ལ་སླེབས་ཡས་ཀྱི་ཆེད་དུ་ལ་ང་ཚོ་ཉམས་ལེན་ག་རེ་ག་རེ་བྱེད་དགོས་ཡོད་མེད། མངོན་མཐོ་གི་རྒྱུ་ཨ་ནི་ཚུལ་ཁྲིམས་དེ་གའི་སྲུང་སྟངས་དེའི་སྐོར་བྱས། ཨ་ནི་ངེས་ལེགས་ཀྱི་རྒྱུ་ཨ་ནི་ག་ལ། ངེས་ལེགས་འདི་ལ་གཉིས་བྱས། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བྱས། ཐར་པ་ཐོབ་ཡ་ལ་བདག་མེད་པ་ཟེར་ཡ་དེ་རྟོགས་དགོས་ཀྱི་ཡོད་པ་དང་། ཐམས་ཅད་མཁྱེན་པ་ཐོབ་པ་ལ་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་པ། ད་འདི་གའི་འདི་ཚང་མ་ཕར་རྩལ་དུ་བཏོན་ནས་ཚང་མ་གསུང་གི་ཡོད་པ་ཡིན་ཙང་། དབུ་མ་རིན་ཆེན་ཕྲེང་བ་འདི་སྟོང་པ་ཉིད་རྐྱང་རྐྱང་གི་སྐོར་ལ་གསུངས་པ་མ་རེད། བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་གསུངས་པ་ཡོད་རེད། མངོན་མཐོ་གི་རྒྱུ་ག་རེ་ག་རེ་ཡིན་པ་དེའི་སྐོར་ལ་གསུངས་པ་ཡང་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ། དབུ་མ་རིན་ཆེན་ཕྲེང་བ་མ་ཡིན་པའི་གི་ད་བསྟན་བཅོས་ལྔ་འདི་ལ་ཡང་རིགས་ཚོགས་ལྔ་ཟེར་བརྩིས་ནས་རིན་ཆེན་ཕྲེང་བ་འདི་མ་བརྩིས་པ་བྱུང་བ་རེད། རིན་ཆེན་ཕྲེང་བ་མ་བརྩིས་ན་རིགས་ཚོགས་ལྔ་ཟེར། འོ་འདུག་སེ་རེད་ཞུ་ཡ། ད་དེའི་ནང་ནས་གཞུང་གི་རྒྱལ་པོ་འདྲ་བོ། གཞུང་གི་རྒྱལ་པོ་ཟེར་ད་གཙོ་བོ་འདྲ་བོ་འདི་ག་རེ་ལབ་ན་དབུ་མ་རྩ་བ་ཤེས་རབ། ད་ ད་དབུ་མ་རིགས་པ་60་པ་གཉིས་ཆགས་པ་དེའི་ནང་ནས་ཨ་ནི་དབུ་མ་རྩ་བ་ཤེས་རབ་འདི་ད་གཙོ་བོ་ཆགས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གྱི་སྟོང་པ་ཉིད་ཀྱི་དོན་དག་ད་ཇི་མ་ཇི་བཞིན་འགྲེལ་བཤད་བརྒྱབ་ནས་མར་གསུངས་བཞག་ཡ་གི་ད་དཔེ་ཆ་ཡོད་ན་མེད་ན་འདི་རྩ་བ་ཤེས་རབ་ཆགས་ཡོད། ད་རིགས་པ་60་པ་དང་རྩ་བ་ཤེས་རབ་གཉིས་ཀ་ཆགས་ཡོད་རེད་དེ། དབུ་མ་རྩ་བ་ཤེས་རབ་དང་དབུ་མ་རིགས་པ་60་པ་གཉིས་འདི་རིགས་པ་མང་པོ་རྒྱུ་མཚན་མང་པོ་ཅིག་གསུངས་ནས་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་གི་འགྲེལ་བཤད་དེ་བསྐྱོན་པ་རེད། ད་སྟོང་པ་ཉིད་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་བཀོད་ནས་ཨ་ནི་འགྲེལ་བཤད་དེ་བསྐྱོན་པ་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་ནམ་རྒྱུན་གསུང་སྒྲོས་ཅིག་ལ་ཡ་ཨ་ནི་ལུས་ལྟ་བུ་གི་བསྟན་བཅོས་འདྲ་བོ་འདི་རྩ་བ་ཤེས་རབ་དང་རིགས་པ་60་པ་གཉིས་དེ་རེད། ད་འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ལབ་ཙམ་འདི་གཉིས་ནས་མར་འཕྲོས་བཞག་རྒྱུ་གི་ཨ་ནི་བསྟན་བཅོས་ལྷག་མ་འདི་ག་དེ་ཡན་ལག་ལྟ་བུའི་བསྟན་བཅོས་རེད། ལུས་དང་ལུས་ཀྱི་སྒང་གི་རྒྱན་ཆ་ནང་བཞིན་འདྲ་ཞིག་རེད་བ། བྱས་ཙང་ལུས་དང་ཡང་ན་ལུས་ཀྱི་ཡན་ལག་འདྲ་བོ་ཆགས་བསྡད། བྱས་ཙང་ལུས་འདྲ་བོ་འདི་ག་རེ་གཟུགས་པོ་འདྲ་བོ་འདི་བསྟན་བཅོས་ཀྱི་ནང་ནས་རྩ་བ་འདྲ་བོ་འདི་ཨ་ནི་རྩ་བ་ཤེས་རབ་དང་རིགས་པ་60་པ། དེ་གཉིས་ནས་མར་འཕྲོས་བཞག་རྒྱུ་དེ་སྟོང་ཉིད་70་པ་དང་རྩོད་ཟློག་དང་ཞིབ་མོ་རྣམ་དག་ཟེར་ཡ་གི་ད་བསྟན་བཅོས་འདི་ག་དེ་ཆགས་ཀྱི་ཡོད་རེད། འོ་དེ་གསུངས་ཡོད་ད། ད་འོ་ན་ཨ་ནི་སྟོང་ཉིད་70་པ་གི་འགྲེལ་བཤད་ག་རེ་རྒྱག་གི་རེད་པས། རྩོད་ཟློག་གི་འགྲེལ་བཤད་ག་རེ་རྒྱག་གི་རེད། ཞིབ་མོ་རྣམ་དག་གི་འགྲེལ་བཤད་ག་རེ་རྒྱག་གི་རེད་ཞུ་བ་ཡིན་ན། ཞིབ་མོ་རྣམ་དག་ནང་ལོགས་ལ་ཡ་གཙོ་བོ་དེ་མུ་སྟེགས་པའི་གི་ལྟ་བ། ཁ་སང་མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་ཡ། ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་ཁོ་རང་གི་སྔོན་ལ་ཡིན་ན་འདྲ་འདུག་སངས་རྒྱས་བཅོམ་ལྡན་འདས་མ་བྱུང་བའི་སྔོན་ལ་ཡ་མུ་སྟེགས་པའི་ལྟ་བ་དེ་གི་དེ་གི་ཨ་ནི་ག་རེ་ག་རེ་གསུང་གི་ཡོད་མེད། དེའི་སྐོར་ལ་ཡ་མུ་སྟེགས་པའི་ལྟ་བ་དེ་གི་ལྟ་བ་དེ་གི་ཕར་བཀོད་ནས་ད་དེ་ལ་ཡ་ཨ་ནི་དགག་པ་བརྒྱབ་ནས་འདི་བྱས་ཏེ་ཞིབ་མོ་རྣམ་དག་དེ་གཙོ་བོ་རེད། ད་རྩོད་ཟློག་ལབ་ཡ་དེ། རྩོད་ཟློག་ལབ་ཡ་དེ་གི་ཨ་ནི་ག་རེ་ལབ་ན། མགོན་པོ་ཀླུ་སྒྲུབ་ཀྱིས་གང་ལ་དབུ་མ་རྩ་བ་ཤེས་རབ་ནང་མར་གསུངས་བཞག་རྒྱུ་གི་སྟོང་པ་ཉིད་ཟེར་ཡ་དེ་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ཨ་ནི་བདེན་པར་མ་གྲུབ་ན་ཡང་ཐ་སྙད་དུ་ཡོད་པར་གྲུབ་ཡོད་རེད་ཟེར་ཡ་ཅིག་བཙལ་ག་འགྲོ་ན་རག་ཡ་མེད་ན་ཡང་དོན་ལ་ཡ་ཐ་སྙད་དུ་ཡོད་བསྡད་པ་ཞིག་རེད། ཐ་སྙད་དུ་ཡོད་པ་ཟེར་ཡ་དེ་ད་སྒྲུབ་བྱེད། རང་བཞིན་གྱིས་མ་གྲུབ་ན་བདེན་པར་མ་གྲུབ་ན་ཡང་ཨ་ནི་ཐ་སྙད་དུ་ཡོད་རེད་ཟེར་ཡ་དེ་གཙོ་བོ་སྟོན་མཁན་འདྲ་བོ་དེ་རྩོད་ཟློག་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་སྟོང་ཉིད་70་པ་ཟེར་ཡ་དེ་གི་འགྲེལ་བཤད་གཙོ་བོ་ག་རེ་རྒྱག་དགོས་ལབ་ན། སྟོང་ཉིད་70་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྟོང་པ་ཉིད་ཟེར་ཡ་ཅིག་འགྲེལ་བཤད་སྐྱོན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་གི་སྟོང་པ་ཉིད་དེ་འགྲེལ་བཤད་དེ་རྟེན་འབྱུང་གི་དོན་དག་ལ་ཕར། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དག་ལ་ཕར། ཁ་གསལ་པོ་བྱས་ནས་མར་གསུང་ཡ་གི་ད་གཞུང་དེ་ག་རེ་ལ་ཆགས་ཡོད་ལབ་ན་སྟོང་ཉིད་70་པ། འོ་འདི་ཆགས་བསྡད་ཡོད་རེད། འོ་ད་འདིར་ད། ད་འདི་ནི་ད་ག་ལབ་དགོས་རེད། ཅིག་སྟོང་ཉིད་70་པ་ཡིན་ན་ད་རྩོད་ཟློག་ཡིན་ན་ཞིབ་མོ་རྣམ་དག་གི་ད་འགྲེལ་བཤད་རྒྱག་ཡ་ཡོད་ན་མེད་ན་འདྲ་བོ་འདི་འདི་གས་འདི་ཆགས་བསྡད་ཡོད་རེད་ཞུ་ཡ། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་བསྟན་བཅོས་མང་པོ་བརྩམས་བཞག་ཡོད་རེད་དེ། བསྟན་བཅོས་མང་པོ་ནང་ནས་ད་གཙོ་བོ་འདྲ་བོ་འདི་རིགས་ཚོགས་དྲུག་ཟེར་ཡ་དེ་སྐད་གྲགས་ཚ་ཤོས་དེ་ད་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་རེད། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་པའི་གི་ལྟ་བ། དབུ་མའི་གྲུབ་མཐའ་གི་ལྟ་བ་གི་ད་གཞུང་ཡོད་ན་མེད་ན་འདི་གའི་དྲུག་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་ཁོ་རང་གི་སློབ་མ་ཡིན་ན་འདྲ་འདུག་དེའི་རྗེས་སུ་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་གྲུབ་ཀྱི་ནང་ལོགས་ལ་ཡ་ཨ་ནི་དབུ་མའི་སྐོར་ལ་ག་རེ་ག་རེ་གསུང་མཁན་ག་རེ་ག་རེ་བྱུང་ཡོད་ན། མགོན་པོ་ཀླུ་སྒྲུབ་ཁོ་རང་གི་དགེ་ཕྲུག་སློབ་དཔོན་འཕགས་པ་ལྷ་ཟེར། ད་སློབ་དཔོན་འཕགས་པ་ལྷ་གིས་སྤྱིར་བཏང་ནས་དབུ་མའི་བསྟན་བཅོས་དེ་ལ་ཡ་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ད་ག་ལབ་དགོས་རེད། མང་པོ་ཡོད་རེད་དེ། ད་དེའི་ནང་ནས་ད་དབུ་མའི་བསྟན་བཅོས་ནང་ནས་ད་ཡོད་ན་མེད་ན་འདྲ་བོ་དེ་དབུ་མ་བཞི་བརྒྱ་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་འདི་ཁ་སང་ཤོ་ལོ་ཀ་400་ཡོད་མཁན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་ད་གིན་གསུངས་བཞག་གི་དབུ་མ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་ཟེར་བ་འདི་གི་ནང་དོན་འགྲེལ་བཤད་ཡོད་མཁན་གྱི་ད་བསྟན་བཅོས་ཡོད་ན་མེད་ན་འདྲ་བོ་དེ་སློབ་དཔོན་འཕགས་པ་ལྷ་ཟེར་ན་ཨཱརྱ་དེ་བ་ཟེར་མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་གིས་བརྩམས་བཞག་རྒྱུ་དེ་དབུ་མ་བཞི་བརྒྱ་པ་ཟེར་ཆགས་ཡོད་རེད་ཞུ་ཡ་ཡིན། དེ་གཅིག་བྱས། ད་མགོན་པོ་ཨཱརྱ་དེ་བ་གི་རྗེས་ལ་སློབ་དཔོན་སངས་རྒྱས་བསྐྱངས་ཟེར་བྱུང་བ་རེད། སློབ་དཔོན་སངས་རྒྱས་བསྐྱངས་ཁོ་རང་ཡང་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་རེད། ཡིན་ན་ཁོ་རང་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡོད་ན་མེད་ན་དབུ་མའི་གི་ལྟ་བ་སྐོར་ལ་ཡ་འགྲེལ་བཤད་རྒྱག་མཁན་དེ་འགྲེལ་པ་བུདྡྷ་པཱ་ལི་ཏ་ཟེར་ཏེ་འོ་དེ་གསུངས་ཡོད་རེད་ཞུ་ཡ་ཡིན། ད་འདི་ནས་སློབ་དཔོན་ལེགས་ལྡན་འབྱེད་དེ་ཡང་མགོན་པོ་ཀླུ་སྒྲུབ་ཁོ་རང་གི་ ཨ་ནི་དངོས་སློབ་ཆགས་བསྡད་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མར་གསུངས་བཞག་རྒྱུ་གི་འགྲེལ་བ་བུདྡྷ་པཱ་ལི་ཏ་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་དགོངས་པ་འདི་ཇི་མ་ཇི་བཞིན་འགྲེལ་བཤད་རྒྱག་གི་མི་འདུག། འདི་ནོར་བཞག་ཟེར་ནས་འགྲེལ་བ་བུདྡྷ་པཱ་ལི་ཏ་ལ་དགག་པ་ཞིག་བརྒྱབ་ནས་དབུ་མའི་ལྟ་བ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་གསུངས་བཞག་རྒྱུ་དབུ་མའི་ལྟ་བ་འདི་དེ་རེད་ཟེར་ནས་ཁོ་རང་མར་གསུངས་བཞག་རྒྱུ་དེ་ལ་འགྲེལ་བ་ཤེས་རབ་སྒྲོན་མ་ཟེར་ཏེ་ཆགས་བསྡད་ཡོད་རེད་ཅེས་འོ་འདི་ཞུ་ཡ་ཡིན། ད་ལེགས་ལྡན་འབྱེད་ཀྱི་རྗེས་ལ་ཡ་ཨ་ནི་སྐད་གྲགས་ཆེ་ཡ་འདི་ད་སློབ་དཔོན་ཟླ་བ་གྲགས་པ་ཟེར་ཡ་བྱུང་། ད་ཟླ་བ་གྲགས་པ་འདི་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་རེད་གསུང་མཁན་ཡོད་རེད། མ་རེད་གསུང་མཁན་ཡོད་རེད། ད་དེ་ལ་ཡ་མཁས་པ་སོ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 ་གསུང་སྟངས་མི་འདྲ་བ་གཉིས་ཡོད་སྐོར། གང་ལྟར་སློབ་དཔོན་ཟླ་བ་གྲགས་པ་གིས་ཨ་ནི་བསྟན་བཅོས་ད་མང་པོ་ཡོད་རེད་དེ། དེའི་ནང་ནས་ད་གལ་ཆེ་ཤོས་འདྲ་བོ་དེ་དབུ་མ་ཚིག་གསལ་ཟེར་དབུ་མ་འཇུག་པ་ཟེར་གཉིས་ཡོད་རེད་ད། ད་དབུ་མ་ཚིག་གསལ་ལབ་ཡ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་བ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏ་བརྩམས་བཞག་རྒྱུ་དེ་འགྲིག་ཤག། སློབ་དཔོན་ལེགས་ལྡན་འབྱེད་ཀྱི་འགྲེལ་བ་ཤེས་རབ་སྒྲོན་མའི་ནང་གསུངས་བཞག་རྒྱུ་དེ་གི་ནོར་ཤག། ལེགས་ལྡན་འབྱེད་ཁྱོད་རང་ནོར་ཤག། སངས་རྒྱས་བསྐྱངས་འགྲིག་ཤག་ཟེར་ནས་མར་ཨ་ནི་རྩ་བ་ཤེས་རབ་ཀྱི་ད་འགྲེལ་བ་དེ་མར་ཇི་མ་ཇི་བཞིན་འགྲེལ་བཤད་རྒྱག་མཁན་ཅིག་དེ་དཔེ་བསྟན་བཅོས་འདྲ་བོ་ཡོད་ན་མེད་ན་དེ་དབུ་མ་ཚིག་གསལ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེའི་ནང་ལོགས་དེའི་རྗེས་ལ་ཡ་ད་དབུ་མ་འཇུག་པ། དབུ་མ་འཇུག་པ་འདི་ཨ་ནི་ག་ལ་བ་རེད་ཅིག་མགོན་པོ་ཀླུ་སྒྲུབ་ཀྱི་བསྟན་བཅོས་ད་ག་རྩ་བ་ཤེས་རབ་ལ་སོགས་པ་དབུ་མ་རིན་ཆེན་ཕྲེང་བ་ལ་སོགས་པ་དེ་གས་དེ་གི་ད་ནང་དོན་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་ནས་དེ་གས་དེ་གི་ད་ཉམས་ལེན་བྱེད་སྟངས་པ་བསྡོམས་བརྒྱབ་ནས་མར་གསུང་མཁན་ཡོད་ན་མེད་ན་འདྲ་བོ་དེ་དབུ་མ་འཇུག་པ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དབུ་མ་འཇུག་པ་དང་དབུ་མ་ཚིག་གསལ་གཉིས་དེ་དཔེ་གལ་ཆེན་པོ་རེད། དེའི་ནང་ནས་དབུ་མ་འཇུག་པ་འདི་ང་རང་ཚོ་རྒྱལ་བ་དོན་གྱི་བདག་པོས་ཀྱིས་ཨ་ནི་ག་དུས་ཡིན་ན་ཡང་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་ཞེས་གསུང་གི་འདུག། འཇུག་པ་རང་འགྲེལ་ཟེར་ན་སློབ་དཔོན་ཟླ་བ་གྲགས་པ་ཁོ་རང་གིས་དབུ་མ་འཇུག་པ་གི་འགྲེལ་བ་བརྩམས་བཞག་ཡོད་རེད། འཇུག་པ་རང་འགྲེལ་ཟེར། འོ་འདི་ཡིན་གཅིག་མིན་གཅིག་སློབ་གཉེར་གནང་དགོས་རེད་ཅེས་གསུང་གི་འདུག། ད་ངས་ཁྱེད་རང་ཚོ་ལ་སྟོན་པ་ཡིན་ན། འོ་ད་འདི་རེད། ད་དེབ་འདི་རེད། དབུ་མ་འཇུག་པ། འཇུག་པ་རང་འགྲེལ་ཟེར་དེབ་འདི་རེད། འདི་གཟིགས་ཐུབ་ན་ཡག་པོ་ཡོད་རེད་ཞུ། ད་འདི་ངས་འདི་འདུག་སྟོན་དུས་ཕལ་ཆེར་མགོ་རྟིང་སློག་པའི་བཟོ་འདྲ་ཆགས་མེད་འགྲོ། དབུ་མ་འཇུག་པ། འཇུག་པ་རང་འགྲེལ་ད་འདི་རེད། མཁྱེན་སོང་། འོ་ད་འདི་རེད། བྱས་ཙང་ད་འདི་ག་འདྲ་བྱས་ནས་བལྟས་ན་ཡག་ཡོད་ན། འདི་གཅིག་མགོ་རྟིང་སློག་མཁན་བཟོ་འདྲ་ཞིག་ཀེམ་ར་འདི་དེ་འདྲ་བྱེད་ཀྱི་འདུག། བྱས་ཙང་ད་འཇུག་པ་རང་འགྲེལ་འདི་ངས་རྟག་པར་འདྲ་ཞིག་དེ་ཀློག་བསྡད་ཀྱི་ཡོད། ད་ནམ་རྒྱུན་ནས་དེ་རྟགས་བརྒྱབ་ནས་བཞག་བཞག་ཡོད། འདི་གཅིག་ག་ལ་ཀློག་གི་ཀློག་གི་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་འཇུག་པ་རང་འགྲེལ་གཟིགས་དགོས་རེད་ད། ད་དེ་མཛད་པ་པོ་སློབ་དཔོན་ཟླ་བ་གྲགས་པ་ཟེར་བྲིས་འདུག། སློབ་དཔོན་ཟླ་བ་གྲགས་པ་ཟེར། ད་མ་གཞི་འདི་ཀེམ་ར་འདི་མགོ་རྟིང་སློག་ཡིན་བཟོ་འདྲ་བྱེད་དང་། ང་ཚོའི་གདོང་པ་དེ་ཀྱོག་ཀྱོག་འདྲ་ཞིག་མཐོང་གི་འདུག་ནམ་རྒྱུན་ནས། འོ་ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་འདི་ནས་འདི་བྱས། དེ་ནས་སློབ་དཔོན་ཡེ་ཤེས་སྙིང་པོ་གིས་མཛད་པའི་དབུ་མ་བདེན་གཉིས་ཟེར་ཡ་ཅིག་ད་འདི་སྐད་གྲགས་ཚ་བོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནཱ་ལེནྡྲ་མཁས་པ་ནང་། དེ་ནས་སློབ་དཔོན་ཞི་བ་འཚོ། ང་ཚོ་བོད་ལ་ཕེབས་མཁན་མཁན་ཆེན་ཞི་བ་འཚོ་ཟེར་ཡ་དེ། མཁན་ཆེན་ཞི་བ་འཚོ་ཟེར་ན་འདྲ། ད་སློབ་དཔོན་ཞི་བ་འཚོ་ཟེར་ན། ད་ང་ཚོ་བོད་ལ་ཕེབས་ནས་ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་ཟེར་ནས། ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ། ང་རང་ཚོ་ད་ལྟ་ཡོད་བསྡད་པའི་གི་ད་བོད་ཀྱི་ནང་ཆོས་ཟེར་ད་འདྲ་འདི་སྲོལ་གཏོད་མཁན་འདྲ་བོ་འདི་མཁན་ཆེན་ཞི་བ་འཚོ་ཆགས། ད་ལྷག་པར་དུ་རྒྱ་མཁན་ཆེན་ཞི་བ་འཚོ་འདི་བོད་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ཁོ་རང་གི་དབུ་མ་གི་གཞུང་ལ་ཡ་མར་བརྩམས་བཞག་རྒྱུ་གི་དཔེ་ཆ་འདི་མིང་ག་རེ་ཟེར་གི་རེད་ལབ་ན། དབུ་མ་རྒྱན་ཟེར་ཡ་དེ། འདི་རེད་ཞུ་ཡ་ཡིན། ད་འདི་ནས་མཁན་ཆེན་ཞི་བ་འཚོ་གི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལ། ཀ་མ་ལ་ཤཱི་ལ་ཡི་ཕྱིས་སུ་བོད་ལ་ཕེབས་པ་ཆགས་བསྡད་ཡོད་རེད། རྒྱ་ནག་ཧྭ་ཤང་གི་ལྟ་བ་འདི་གའི་དེ་མེད་པ་བཟོས་ནས། ཨ་ནི་བོད་ལ་ཡ་ཨ་ནི་ཅིག་ག་ནང་ཆོས་ཡང་ཅིག་ག་ལ་བ་དག་ཐེར་གནང་ནས་ནང་ཆོས་འདི་གཙང་མ་བཟོ་ཡ་དེ་བཟོ་ཡ་གི་ད་བཟོ་མཁན་གྱི་སློབ་དཔོན་འདྲ་བོ་འདི་སློབ་དཔོན་ཀ་མ་ལ་ཤཱི་ལ་ཆགས་བསྡད་ཡོད་རེད། ད་འདི་ལ་ཡ་ན་ད་ང་ཚོ་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་ད་སློབ་དཔོན་ཀ་མ་ལ་ཤཱི་ལ་ཀ་མ་ལ་ཤཱི་ལ་ཞེས་ནས་ཞུས་བསྡད་ཀྱི་ཡོད་རེད་དེ། ད་ཕྱིས་སུ་ཅིག་ག་ལ་བ་ན་བོད་པའི་གི་མིང་བཏགས་ནས་པདྨའི་ངང་ཚུལ། སློབ་དཔོན་པདྨའི་ངང་ཚུལ་ཟེར་གསུངས་འདུག། འོ་ད་དེ་རེད་ཞུ་ཡ་ཡིན། ཁོ་རང་གིས་མཛད་བཞག་རྒྱུ་གི་དཔེ་ཆ་བསྟན་བཅོས་དེ་དབུ་མ་སྐོར་ལ་བསྟན་བཅོས་དེ་ག་རེ་ལབ་ན། དབུ་མ་རྒྱན་གྱི་འགྲེལ་བ་འདྲ་བོ་ཆགས་ཏེ། དབུ་མ་སྣང་བ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ད་གང་ལྟར་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡང་ཆགས་བསྡད་ཡོད། ད་དབུ་མ་རྒྱན་གྱི་འགྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དབུ་མ་སྣང་བ་ཟེར་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། ཡ་ད་འདི་ཆ་ཚང་ཞུས་ཚར་བ་བྱས། ད་འདི་བྱས། ད་འདི་ནས་དབུ་མ་པའི་གི་གྲུབ་མཐའ་འདི་གི་ཁུངས་གཏུགས་ས་གི་མདོ། མདོ་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་རྒྱུ་གི་བཀའ་འགྱུར་གྱི་ནང་གི་ད་ ཨ་ནི་དཔེ་ཆ་འདི་གི་ཨ་ནི་མིང་ག་རེ་ག་རེ་རེད་ལབ་ན། དང་པོ་དེ་ཤེར་ཕྱིན་གྱི་མདོ་ཟེར་ཡ་དེ་རེད། གཉིས་པ་དེ་ཡབ་སྲས་མཇལ་བའི་མདོ་རེད། ཨ་ནི་གསུམ་པ་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་ཟེར་ཡ་དང་། དེ་ནས་བློ་གྲོས་མི་ཟད་པ་བསྟན་པའི་མདོ། མདོ་སྡེ་ས་བཅུ་པ། ཨ་ནི་དཀོན་བརྩེགས་འོད་སྲུང་གི་ལེའུ། མདོ་དཀོན་མཆོག་བརྩེགས་པ་ནང་ལོགས་ནས་འོད་སྲུང་གི་ལེའུ་དེ་ནང་ལོགས་ལ་གཙོ་བོ་བདག་མེད་པ་དང་སྟོང་པ་ཉིད་དབུ་མ་པའི་ལྟ་བ་ཟེར་ཡ་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་བདེན་པ་གཉིས་ལ་འཇུག་པའི་མདོ་ཟེར། ཨ་ནི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ། ད་དབང་ཕྱུག་ཟེར་ཡ་དེ་ལ་ཞབས་ཀྱུ་བྱས་ཤག་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར། ད་དེ་ཚོའི་རིགས་དེ་ཨ་ནི་དབུ་མ་པའི་གི་ཨ་ནི་གྲུབ་མཐའ་གི་ཁུངས་གཏུགས་ས་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་གྱི་ནང་ད་དཔེ་ཆ་འདྲ་བོ་དེ་གས་དེ་ཆགས་བསྡད་ཡོད་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལོགས་ལ་ཨ་ནི་ཁུངས་གཏུགས་ས་དེ། ང་རང་ཚོ་དབུ་མ་པའི་ལྟ་བ་ཁུངས་གཏུགས་ས་དེ་ག་རེ་ལབ་ན་འདི་གས་དེ་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱིས་སུ་ཕེབས་བསྡད་མཁན་མགོན་པོ་ཀླུ་སྒྲུབ་དང་ཁོང་གི་སློབ་མ་དང་། དེ་ནས་རྒྱ་གར་གྱི་པཎ་གྲུབ་དེ་ཚོ་གིས་དབུ་མ་པའི་གྲུབ་མཐའི་སྐོར་ལ་དཔེ་ཆ་ག་རེ་ག་རེ་གསུངས་ཡོད་རེད། འདི་བསྟན་འགྱུར་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན། ད་གིན་ངས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་དང་། ཨ་ནི་དེའི་རྗེས་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཚོ་གིས་ཨ་ནི་ཅིག་སློབ་དཔོན་འཕགས་པ་ལྷ། སློབ་དཔོན་ཨཱརྱ་དེ་བ་གི་བཞི་བརྒྱ་པ། དེ་ག་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་དང་། སློབ་དཔོན་ཟླ་བ་གྲགས་པ་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་འགྲེལ་པ་ཤེས་རབ་སྒྲོན་མ། ད་ག་ནང་བཞིན་སློབ་དཔོན་ཟླ་བ་གྲགས་པ་གི་ག་ས་འགྲེལ་པ་ཚིག་གསལ་དང་དབུ་མ་འཇུག་པ། ཨ་ནི་ད་ག་ནང་བཞིན་འཇུག་པ་རང་འགྲེལ་ཡོད་དེ་རེད། ད་ག་ནང་བཞིན་ད་ག་ལབ་དགོས་རེད། ཅིག་སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་ཨ་ནི་དབུ་མ་བདེན་གཉིས། ད་ག་ནང་བཞིན་མཁན་ཆེན་ཞི་བ་འཚོ་གིས་མཛད་པའི་དབུ་མ་རྒྱན། ད་ག་ནང་བཞིན་ད་ག་ལབ་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་བཞག་རྒྱུ་གི་དབུ་མ་སྣང་བ། ད་ག་ནང་བཞིན་མར་མར་སླེབས་ན་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཨ་ནི་སྤྱོད་འཇུག་ད་སྤྱོད་འཇུག་དང་བསླབ་བཏུས་དེ་གས་དེ་ཚང་མ་དབུ་མ་པའི་གི་ལྟ་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དབུ་མ་པའི་གི་ད་དབུ་མ་ཐལ་འགྱུར་པའི་གི་ད་གྲུབ་མཐའ་འཛིན་བསྡད་མཁན་གྱི་སློབ་དཔོན། རྒྱ་གར་གྱི་སློབ་དཔོན་ནང་ད་སྐད་གྲགས་ཆེ་ཤོས་ཆགས་རེད། ད་ངས་ད་ལྟ་ཚང་མ་ཞུས་མེད། ད་འདི་ནང་ལ་ངས་ཀྱི་གནད་འགག་འདྲ་བོ་ཁ་ཤས་ཅིག་མར་ཁུངས་གཏུགས་ས། དེབ་ག་རེ་ག་རེ་ག་རེ་ཡོད། དཔེ་ཆ་ག་རེ་ག་རེ་ཡོད་རེད། འོ་འདི་གས་འདི་མར་ཅིག་ཞུ་ཐུབ་ན་བསམ་སོང་། དེ་རིང་མཚམས་འདྲ་བོ་དེ་དེ་བཞག་པ་མིན་འགྲོ། ད་ཁུངས་གཏུགས་ཀྱི་དབུ་མ་པའི་གི་གྲུབ་མཐའ་གི་སྐོར་ལ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་རྗེས་མ་གི་དུས་ཚོད་དེ་ནས་ཨ་ནི་དབུ་མ་པའི་གྲུབ་མཐའ་ཁོ་རང་རང་གི་ཅིག་མཚན་ཉིད་དང་དབྱེ་བ་དང་། ཁོ་རང་གི་གཞི་ལམ་འབྲས་བུ་གི་དམིགས་བསལ་གྱི་དབུ་མ་རང་རྒྱུད་པའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་གས་དེ་མར་ཞུ་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།